ཙམ་ལས་མཛད་པའི་རྗེས་འཇུག་མཆོག་བརྙེས། ཐུགས་རྗེ་ཀློང་དུ་མཉམ་པའི་ཐུགས་མངའ། ནགས་ཁྲོད་དམ་པའི་སྦས་པའི་བརྟུལ་ཞུགས། འཁོར་འདས་ཆོས་སྐུར་རྫོགས་པར་ཀློང་ཆེན། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་རང་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཆེན་རྩ་བའི་བླ་མ་རང་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། རྒྱལ་བ་ཀློང་ཆེན་རབ་འབྱམས་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། རྒྱལ་བ་ཀློང་ཆེན་རབ་འབྱམས་མཁྱེན་ནོ། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། རྒྱལ་བ་ཀློང་ཆེན་རབ་འབྱམས་མཁྱེན་ནོ། སངས་རྒྱས་ཀུན་འདུས་རྩ་བའི་བླ་མ། སྒོ་གསུམ་གུས་པ་ཆེན་པོས་གསོལ་བ། གདོད་མའི་གནས་ལུགས་རང་ངོ་ཤེས་པ། ཚེ་དང་སྒྲུབ་པ་ཉམས་པར་བྱིན་གྱིས་རློབས།